This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2185། རབ་གནས་ས་ཁྱི་ལོ་ས་ག་ཟླ་བའི་ཚེས་3་དང་། སྤྱི་ལོ་2018་ལོའི་སྤྱི་ཟླ་5་པའི་ཚེས་18་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམ་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་རིའི་ཁ་ལི་ཧྥོར་ནི་ཡ་སྦར་ཁི་ལེ་གྲོང་ཁྱེར་ནང་ཀུན་ཁྱབ་བྱམས་བརྩེའི་ཕྱོགས་སུ་སྐྱོད་པ་ཞེས་པའི་བརྗོད་གཞིའི་བགྲོ་གླེང་ཞིག་ཏུ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐད་གཏོང་དྲ་ལམ་བརྒྱུད་དབུ་བཞུགས་མཛད་རྒྱུ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བལ་ཡུལ་སྤོག་ར་བློ་སྒྲིག་བྱམས་པ་གླིང་དུ་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་གཞུང་གིས་འཛིན་བཟུང་བྱས་པའི་ཉིན་མོར་མར་མེའི་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་གནས་ཚུལ་ཞིག་ཡོད། ད་མཐའ་མ་དེར་ཉེ་སྔོན་བོད་རང་སྐྱོང་ལྗོངས་ཀྱི་འཐུས་ཚབ་ཚོགས་པ་ཟེར་བ་ཞིག་ཁེ་ན་ཌའི་ནང་འབྱོར་བའི་སྐོར་བཅར་འདྲི་ཞུ་བ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ང་སྟག་ལྷ་རྒྱལ་ཡིན། གཞུག་ནས་ངས་དེ་རིང་གི་གསར་འགྱུར་ཁག་ཅིག་བཤད་རྒྱུ། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་སེམས་ཁམས་རིག་པ་བ་སྐུ་ཞབས་ཨེལ་ཕོ་ཁི་མན་དང་ལྷན་དུ་དྲ་རྒྱ་བརྒྱུད། གོ་ལ་འདི་བྱམས་བརྩེའི་ཕྱོགས་སུ་སྐྱོད་པ་ཞེས་པའི་བགྲོ་གླེང་སྐབས། ཆོས་ལུགས་ལ་བརྟེན་ནས་འཛམ་གླིང་སྟེང་འཁྲུག་ཆ་ཡོང་བཞིན་པ་དེ་ཐུགས་ཕམ་གྱི་རང་བཞིན་ཡིན་ཞེས་གསུངས་ནས། རྡུལ་ཕྲན་མཚོན་ཆ་མེད་པའི་གོ་ལ་ཞིག་བསྐྲུན་རྒྱུར་འབོད་སྐུལ་གནང་འདུག། དེ་ཡང་སྤྱི་ནོར་གོང་ས་མཆོག་ལ་ཁ་ལི་ཧྥོར་ནི་ཡའི་རྒྱལ་སར་ཡོད་པའི་བོད་ཀྱི་ཁང་བའི་འགན་འཛིན་རབ་པའི་དབང་མོ་ལགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཨ་རིའི་སེམས་ཁམས་རིག་པ་བ་ཕོལ་ཨེ་ཁི་མན་ལགས་དང་ལྷན་དུ། དུས་གཅིག་ཏུ་དྲ་ལམ་བརྒྱུད། བཞུགས་སྒར་རྡ་རམ་ས་ལ་དང་ཨ་རིའི་སན་ཧྥ་རན་སིས་ཀོ་དང་ཨོ་ཁུར་གྲོང་ཁྱེར་བཅས་ས་གནས་གསུམ་ནས་གོ་ལ་འདི་བྱམས་བརྩེའི་ཕྱོགས་སུ་སྐྱོད་པ་ཞེས་པ་བརྗོད་གཞི་བྱས་ཏེ་བགྲོ་གླེང་གནང་ཡོད་པ་དང་། དེ་ཡང་གོང་ས་མཆོག་གིས་འཛམ་བུ་གླིང་གི་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་བཟུང་ནས། འཛམ་བུ་གླིང་ཁྱིམ་ཚང་གཅིག་ལྟ་བུར་གྱུར་བཞིན་པའི་སྐབས་སུ། ཆོས་ལུགས་ཁ་ལ་འཁྱེར་ནས་འཁྲུག་རྩོད་སློང་བཞིན་པའི་ཐད་གསུང་རྒྱུར། Basic human value is compassion or love. Then all religion carry that. Now, མིའི་གཞི་རྩའི་རིན་ཐང་ནི་བྱམས་པ་དང་བརྩེ་བ་རེད། ཆོས་ལུགས་གཅིག་འདྲ་ཡིས་བསླབ་བྱ་དེ་བཤད་བསྡད་ཡོད་ལ། ཆོས་ལུགས་ཚང་མ་མཐུན་ལམ་གྱི་རྩ་བ་རེད། ད་ལྟའི་དུས་འདིར་ཆ་བཞག་ན། ང་ཚོ་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་པའི་སྐབས་སུ། ས་ཁུལ་གཞན་ན་གསོད་རེས་བྱེད་ཀྱི་ཡོད་ལ། དཔེར་ན་སི་རི་ཡ་དང་ཨབ་གྷ་ནི་སི་ཐན་ལྟ་བུ་དང་། དེ་མིན་ས་ཁུལ་ལ་ལ་ན་ཁ་ཆེའི་ཆོས་ལུགས་པ་དང་ཡེ་ཤུའི་ཆོས་ལུགས་བར་རྩོད་པ་ཡོད་པ་ནང་བཞིན། འབར་མའི་ནང་དུའང་ནང་པ་དང་ཁ་ཆེའི་ཆོས་ལུགས་བར་འགལ་ཟླ་ལངས་ཡོད་པས། དེ་དག་ནི་ཤིན་ཏུ་ནས་བློ་ཕམ་གྱི་རང་བཞིན་རེད་ཅེས་དང་། དེ་བཞིན་དུ་ཡང་གོང་ས་མཆོག་གིས། ང་ཚོའི་བསམ་བློའི་ནང་ང་ཚོ་དང་ཁྱེད་ཚོ་ཞེས་དབྱེ་བ་བཀར་ཡོད་པས། གཅིག་གིས་གཅིག་ལ་གཏོར་སྐྱོན་བྱེད་དུས་བསམ་བློ་རུ་འཚེར་སྣང་ཡོད་མི་སྲིད། དེ་ཚོ་ཚང་མ་མིའི་བསམ་བློའི་ནུས་པ་ལས་བྱུང་བ་ཤ་སྟག་རེད། དེང་སྐབས་གོ་ལ་གཅིག་གྱུར་ཡོང་བཞིན་པའི་གནས་བབ་འོག་འཛམ་གླིང་གཅིག་དང་མི་ཐེར་འབུམ་7་གཅིག་གྱུར་གྱི་ལྟ་བ་བཟུང་ནས། གནམ་གཤིས་འགྱུར་ལྡོག་དང་གོ་ལའི་ཚ་དྲོད་སོགས་གནད་དོན་ལ་རྒྱལ་མཚམས་མེད་པའི་ལྟ་བའི་འོག་གདོང་ལེན་བྱེད་དགོས་སོགས་བཀའ་སློབ་ཕེབས་ཡོད་པ་རེད། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་གི་ལུས་རྩལ་བ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་སུ་བཀོད་པའི་གནས་ཚུལ་ནང་། ཟླ་5་པའི་ཚེས་18་ཉིན། གོང་ས་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་གི་ལུས་རྩལ་བ་རྣམས་ལ་མཇལ་ཁ་གནང་སྐབས། བཀའ་སློབ་ལམ་སྟོན་གནང་ཡོད་པ་དང་། དེ་ཡང་གོང་ས་མཆོག་གིས་ཁྱེད་ཚོ་ས་གནས་གང་དུ་སླེབས་ཀྱང་བོད་པའི་རིག་གཞུང་གོམས་གཤིས་འདི་ཁྱེར་ནས་འགྲོ་རྒྱུ་མ་བརྗེད་པ་ཞུས། རྩེད་འགྲན་ལ་འགྲོ་སྐབས་སོ་སོའི་ཆེད་ལས་ཀྱི་རང་བཞིན་ལྟར་རང་གི་ངོ་བོ་མཚོན་ཐུབ་པ་བྱ་རྒྱུའི་རྒྱུན་ལྡན་འགྲོ་སྟངས་ཤིག་ཡོད་ལ། དེ་དང་མཉམ་དུ་བོད་པའི་གཤིས་ཀ་དེའང་མངོན་ཐུབ་པ་བྱེད་དགོས། ས་ཆ་གང་དུ་སླེབས་ཀྱང་ང་ཚོ་བོད་མི་རིགས་ཀྱི་ཆེ་མཐོང་དང་ལ་རྒྱ་ལ་སྨིན་པའི་ལས་དག་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་བོད་པ་ཚོར་སྤོབས་པ་སྐྱེ་ཐུབ་པའི་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་ཡོད་ཅེས་སོགས་བཀའ་སློབ་སྩལ་འདུག། ཐེངས་འདིར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་གི་ལུས་རྩལ་བ་རྣམས་དབྱིན་ཇིའི་རྒྱལ་ས་ལོན་ཏོན་དུ་འཚོགས་རྒྱུའི་རྒྱལ་སྤྱིའི་རང་དབང་ཅན་གྱི་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱིས་ད་ལོའི་སྤྱི་ཟླ་5་པའི་ཚེས་31་ནས་སྤྱི་ཟླ་6་པའི་ཚེས་10་ཉིན་གྲངས་11་རིང་རྩེད་འགྲན་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་པ་དེར་མཉམ་ཞུགས་གནང་རྒྱུ་ཡིན་པ་རེད། འཛམ་གླིང་ས་ཁུལ་མ་འདྲ་བའི་རྩེད་འགྲན་རུ་ཁག་16་མཉམ་ཞུགས་བྱེད་རྒྱུ་ཡིན་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཁོང་ལ་བཀའ་ཤག་གིས་མ་ཉེས་ཁག་གཡོགས་བྱས་པར་བསྙད་ནས་སྤྱི་ཟླ་5་པའི་ཚེས་18་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་བྱས་ཡོད་གི། སྐབས་དེར་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་གསར་འགོད་པར། ད་གྱོད་གཞི་དང་དེ་ཚོ་སྐོར་ལ་ང་དམིགས་བསལ་ཞུ་ཡ་འདོད་པ་གང་ཡང་མེད། དེ་ཁྲིམས་ཞིབ་ཁང་བཅར་བྱས་ནི་གཞི་ནས་གནས་ཚུལ་གསལ་པོ་ཆགས་ཡོང་གི་རེད་བ། ཁྲིམས་ཞིབ་ཁང་ངོས་ལེན་གནང་སོང་ན་གནས་ཚུལ་ག་རེ་ག་རེ་ག་རེ་ གྱོད་གཞིའི་སྐོར་ང་ལ་དམིགས་བསལ་བཤད་རྒྱུའི་འདོད་པ་གང་ཡང་མེད་ལ། ཁྲིམས་ཞིབ་ཁང་གིས་ངོས་ལེན་གནང་སོང་ན། དེ་ནས་གནས་ཚུལ་ག་རེའི་སྒང་ལ་གཏུག་གི་ཡོད་པ་སོགས་གསལ་བོ་ཆགས་ཡོང་གི་རེད་ལ། གྱོད་གཞི་དེ་མ་ཉེས་ཁག་གཡོགས་རེད་ལ། ངས་ནོར་འཁྲུལ་བྱས་མེད་པ་ཅིག་ལ་བྱས་པ་རེད་ཅེས་གསུངས་པ་རེད་ལ། ཁྲིམས་ཀྱི་གནད་དོན་ཆགས་ཀྱི་ཡོད་དུས་ཁྲིམས་ཁང་ནས་ག་རེ་ཐག་གཅོད་གནང་བ་ཡིན་ན། དེ་གཞིར་བཟུང་ཐོག་ནས་འགྲོ་རྒྱུ་རེད་ཅེས་འགྲེལ་བརྗོད་གནང་ཡོད་ལ། ཡང་གསར་འགོད་པས། གལ་ཆེ་ལོ་ཇི་ཙམ་ཞིག་ལ་གཟིགས་ནས་ཁྲིམས་གཏུག་བྱས་ཚུལ་དྲིས་པར། ཁོང་གིས་གཞུང་འབྲེལ་མཛད་སྒོའི་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་རེ་གསུངས་ཡོད་པ་རེད། དེ་ཚོ་ཚང་མས་མཁྱེན་མཁྱེན་པ་རེད། དེ་ཡིན་དུས་གལ་སྲིད་ཁྲིམས་ཁང་ལ་མ་བཅར་ན་མ་འོངས་པར་ཡང་གནད་དོན་ག་རེ་ཆགས་ཀྱི་ཡོད་མེད་ཤེས་ཀྱི་མ་རེད། དེར་བརྟེན་གཙང་མ་བཟོ་རྒྱུའི་ལམ་ཁ་དེ་དཔལ་ལྡན་ཁྲིམས་ཞིབ་ཁང་མ་གཏོགས་ཡོད་པ་མ་རེད། ཁྲིམས་ཞིབ་ཁང་ལ་བཅར་རྒྱུ་དེ་ང་རང་བོད་པ་དཀྱུས་མ་ཞིག་ཡིན་པའི་ཆ་ནས་ངའི་ལས་འགན་དུ་མཐོང་གི་ཡོད་ཅེས་གསུངས་འདུག་དེ་མིན་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རང་ཉིད་ཁྲིམས་ཞིབ་ཁང་ལ་བཅར་དུས་རང་ཉིད་ལ་བདེན་པ་ཡོད་པའི་གནས་སྟངས་ཤིག་གི་འོག་ནས་བཅར་བ་ཡིན། ཐག་གཅོད་ག་རེ་གནང་མ་གནང་དེ་ཁྲིམས་ཞིབ་ཁང་རེད། ཁྲིམས་ཞིབ་ཁང་ནས་གནས་ཚུལ་ཐག་མ་བཅད་བར་དུ་ང་ཞུ་རྒྱུའི་འདོད་པ་གང་ཡང་མེད་ཅེས་འགྲེལ་བརྗོད་གནང་ཡོད་གི། འདི་གའི་གསར་འགོད་པས་བཀའ་ཤག་ལ་གོང་ཞུས་གྱོད་དོན་ཐད་ལ་བཅར་འདྲི་བྱེད་སྐབས། བཀའ་ཤག་གིས་དེའི་སྐོར་ད་ལྟའི་ཆར་ཞུ་རྒྱུ་གང་ཡང་མེད་ཅེས་ལན་འདེབས་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ལ་གསན་རོགས་གནང་། ཨ་རིའི་ཁ་ལི་ཧྥོ་ནི་ཡ་སྦར་ཁི་ལེ་གྲོང་ཁྱེར་ནང་ཀུན་ཁྱབ་བྱམས་བརྩེའི་ཕྱོགས་སུ་སྐྱོད་པ་ཞེས་པའི་བརྗོད་གཞིའི་བགྲོ་གླེང་ཞིག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐད་གཏོང་དྲ་ལམ་བརྒྱུད་དབུ་བཞུགས་མཛད་རྒྱུ་རེད། སྤྱི་ཚེས་17ཉིན་གྱི་ཨ་རིའི་ནུབ་ཕྱོགས་ཀྱི་དགོང་དྲོའི་དུས་ཚོད་7པ་ནས་9པའི་བར་གོང་བརྗོད་བགྲོ་གླེང་ཐོག་འཛམ་གླིང་གི་སེམས་ཁམས་ཚན་རིག་པ་གྲགས་ཅན་འབུམ་རམས་པ་ཕོལ་ཨེ་ཁི་མན་མཆོག་དང་ལྷན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ནས་ཐད་ཀར་དྲ་ལམ་རྒྱང་སྲིང་གི་བགྲོ་གླེང་བརྒྱུད་དབུ་བཞུགས་མཛད་རྒྱུ་དང་། དེ་བཞིན་ཨ་རིའི་སྦར་ཁི་ལེ་གྲོང་ཁྱེར་ནང་ཚོགས་ཞུགས་པ་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་རྒྱུ་རེད། དེ་བཞིན་ལས་རིམ་དེ་གོ་སྒྲིག་གནང་མཁན་བོད་ཀྱི་ཁང་པའི་འགན་འཛིན་རི་ཝི་ཝར་མ་ལགས་ཀྱིས། དེ་སྔོན་སྤྱི་ལོ་2012ལོར་ཨ་རིའི་སེམས་ཁམས་རིག་པ་ཕོལ་ཨེ་ཁི་མན་དང་གོང་ས་མཆོག་ནས་བྱམས་བརྩེའི་ཕྱོགས་སུ་སྐྱོད་པ་ཞེས་པའི་བགྲོ་གླེང་གནང་བ་རེད་ཅེས། སྐབས་དེའི་གནས་སྟངས་སོགས་ངོ་སྤྲོད་ཀྱིས། དེར་བསྐྱར་ཞིབ་ཆེད་ད་ཐེངས་འདི་གོ་སྒྲིག་དང་། དེ་བཞིན་དེང་སང་གོང་ས་མཆོག་ཕྱིའི་རྒྱལ་ཁབ་ཁག་ལ་ཆིབས་བསྒྱུར་གནང་རྒྱུ་ཉུང་བའི་རྐྱེན། དྲ་ལམ་ནས་ཕན་ཚུན་གཟིགས་ཐུབ་པ་བྱས་ནས་བགྲོ་གླེང་འདི་གོ་སྒྲིག་བྱས་པ་ཡིན་ཞེས་ཁོང་གིས་མུ་མཐུད་དུ་གསུངས་དོན། So we are trying to create an experience which is as close to as His Holiness sitting with us in California. ང་ཚོ་ཕྱོགས་གཉིས་ཀས་ཕན་ཚུན་གཟིགས་ཐུབ་པ་བྱས་ནས་གོང་ས་མཆོག་གིས་རྒྱ་གར་ནས་ཚོགས་རའི་རྣམ་པ་དངོས་སུ་གཟིགས་པའི་ཐོག་ཕྱོགས་གཉིས་བར་དྲི་བ་དྲིས་ལན་ཡོད་པའི་ལས་རིམ་འདི་གོ་སྒྲིག་གིས། གོང་ས་མཆོག་དངོས་སུ་ཁ་ལི་ཧྥོ་ནི་ཡ་ནང་ཆིབས་བསྒྱུར་བསྐྱངས་པ་ལྟ་བུ་བྱས་ཡོད། དེ་བཞིན་ད་རེས་ཀྱི་ལས་རིམ་འདི་ནི་གོང་ས་མཆོག་ལ་བརྟན་བཞུགས་ཀྱི་མཆོད་པ་ཞིག་ལ་ཡང་དམིགས་པ་སོགས་འགྲེལ་བརྗོད་གནང་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ཐོག་སྒྲོལ་མ་དབྱངས་ཅན་ལགས་བསྐྱར་དུ་ཚོགས་གཙོར་བདམས་པ་དང་རྒྱུན་ལས་རྣམས་གསར་འདེམས་བྱས་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པ་དེ་ཟླ་བ་འདིའི་ཚེས་11ནས་16བར་བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་གྱི་ས་རཱ་བོད་ཀྱི་མཐོ་སློབ་ནས་འཚོགས་ཡོད་པ་རེད། སྤྱི་ཚེས་16སྟེ་ཉིན་མཐའ་མ་དེར་སྐབས་12པའི་དབུས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་བ་11འོས་འདེམས་དང་། སྒྲོལ་མ་དབྱངས་ཅན་ལགས་བསྐྱར་དུ་ཚོགས་གཙོར་འོས་འདེམས་དང་། དེ་བཞིན་སྐབས་12པའི་རྒྱུན་ལས་རྣམས་ནི་སྒྲོལ་མ་དབྱངས་ཅན་དང་ཚེ་རིང་ཆོས་འཛོམས། སྐལ་བཟང་གཡུ་སྒྲོན། སྒྲོལ་མ་ཚེ་རིང་། བཀྲ་ཤིས་ལྷ་མོ་བཅས་ཡིན་པ་དང་། སྐབས་སྔོན་མའི་ཚོགས་གཙོ་དང་དྲུང་ཆེ་བསྐྱར་འདེམས་བྱུང་ཡོད་པ་དང་། དེ་བཞིན་འབྲེལ་མཐུད་པ་སྐལ་བཟང་གཡུ་སྒྲོན་ལགས་ཚོགས་གཞོན་དུ་བདམས་འདུག་དེ་བཞིན་ཐེངས་འདིའི་ཚོགས་ཆེན་ཐོག་སྤྱི་ཟླ་3པའི་ཚེས་12ཉིན་འགྱུར་བ་མེད་པའི་ཐོག་ནས་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུ་དང་། བུད་མེད་ལྷན་ཚོགས་ནས་གོང་ས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐད་ལས་དོན་བསྒྲུབ་རྒྱུ་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལས་འགུལ་དང་། བོད་མིའི་མི་འབོར་འཕེལ་རྒྱས་དང་འབྲེལ་བའི་ལས་གཞི་སྤེལ་རྒྱུ་སོགས་དོན་ཚན་10བཞག་ཡོད་པ་རེད། ཐེངས་འདིའི་ཚོགས་ཆེན་དུ་ས་གནས་ཁག་37ནས་ཁྱོན་བསྡོམས་ཚོགས་མི་192ཚོགས་བཅར་གནང་ཡོད་པ་རེད། རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་བཙན་ཁྲིད་བྱས་ནས་ལོ་23འཁོར་བའི་དུས་དྲན་དང་བསྟུན། བོད་མིའི་ཚོགས་སྡེ་ཁག་གིས་ལས་འགུལ་སྣ་ཚོགས་སྤེལ་ནས་རྒྱལ་སྤྱིའི་སྟེང་དོ་སྣང་བྱེད་པའི་འབོད་སྐུལ་བྱས་ཡོད་པ་རེད། སྤྱི་ལོ་1995ལོའི་སྤྱི་ཟླ་5པའི་ཚེས་17ཉིན་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དེ་པཎ་ཆེན་སྐུ་ཕྲེང་11པ་དགུང་ལོ་6ལ་སོན་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་སྟེ་ཉིན་གྲངས་གསུམ་གྱི་རྗེས་སུ་རྒྱ་ནག་གཞུང་གིས་ཁོང་དང་ཡབ་ཡུམ་བཅས་བཙན་ཁྲིད་ཀྱིས་གར་ཡོད་ཆ་མེད་གྱུར་ཏེ། མི་ལོ་23འཁོར་བའི་དེ་རིང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་བྱས་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེའི་གནས་སྟངས་རྒྱ་ནག་གཞུང་གིས་གསལ་ཁ་འདོན་རྒྱུ་དང་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གྱི་ལས་འགུལ་འདྲ་མིན་སྤེལ་བཞིན་པ་ལྟར། རེས་གཟའ་ཕུར་བུའི་ཉིན་རྒྱ་གར་རྡོ་རྗེ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ས་གནས་དེར་ལས་འགུལ་སྤེལ་ཡོད་ལ། རྡོ་རྗེ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་བུ་ཀྲི་ཡ་ལགས་ནས་ ང་ཚོས་ཡང་བསྐྱར་གནད་དོན་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཡོང་བའི་ཆེད་འབོད་སྐུལ་ཞུ་གི་ཡོད་ལ། ང་ཚོས་ནམ་ཡང་རེ་བ་བརླག་མྱོང་མེད་ཅེས་གསུངས་ནས། པཎ་ཆེན་ཁྱུང་སྤྲུལ་རིན་པོ་ཆེ་ད་ལྟ་དགུང་ལོ་29་ལ་ཕེབས་ཡོད་པས། ཁོ་རང་གི་གདན་ས་བཀྲ་ཤིས་ལྷུན་པོར་ཕེབས་སུ་འཇུག་དགོས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དང་ཁོང་གི་ཡབ་ཡུམ་དང་བཅས་ལ་ཐུག་འཕྲད་གནང་དུ་འཇུག་རྒྱུ། དེ་བཞིན་བཀྲ་ཤིས་ལྷུན་པོ་དགོན་པའི་དགོན་བདག་ཟུར་པ་དང་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་འགན་བཞེས་མཁན་བཤད་སྒྲ་རིན་པོ་ཆེའི་གནས་སྟངས་ཐད་རྟོག་ཞིབ་རྩད་གཅོད་གནང་དགོས་པ་སོགས་འབོད་སྐུལ་བྱས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་ལོ་23་འཁོར་བའི་ཉིན། བལ་ཡུལ་བྱམས་པ་གླིང་གཞིས་ཆགས་སུ་མར་མེའི་ཁྲོམ་སྐོར་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་གནས་ཚུལ་བཏང་བ་གསན་རོགས་གནང་། སྤྱི་ཟླ་5་པའི་ཚེས་17་ཉིན་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ཉིན་མོར་ཡིན་སྟབས། འདི་ག་བལ་ཡུལ་ནང་ཡོད་པའི་བལ་ཡུལ་སྤོག་ར་བློ་སྒྲིག་བྱམས་པ་གླིང་བོད་མིའི་གཞིས་ཆགས་སུ་ཉིན་མོ་འདི་དང་སྟབས་བསྟུན་ནས། བློ་སྒྲིག་བྱམས་པ་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གོ་སྒྲིག་འོག་གཞིས་ཆགས་ཀྱི་མང་ཚོགས་མི་གྲངས་100་ཡས་མས་ཤིག་འདུ་འཛོམས་ཐོག་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུ་པར་སྒྲིག་གཤོམ་གྱི་མདུན་དུ་མཆོད་པ་དང་མར་མེ་སྤར་ནས་མཇལ་དར་སྒྲོན་པ་དང་ཆབས་ཅིག་དགོང་དྲོའི་མཚམས་སུ་མི་མང་གི་ལག་ཏུ་མར་མེ་བཟུང་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་སྐྱོར་ཞོར་དུ་མར་མེའི་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད་འདུག། གནས་ཚུལ་འདིའི་སྐོར་ལ་བློ་སྒྲིག་བྱམས་པ་གླིང་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་ཚོགས་གཙོ་བྱམས་པ་ཐུབ་བསྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། དེ་རིང་ཕྱི་ཟླ་5་པའི་ཏ་རིག་17་ཉིན་མོ་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ཕ་མ་གཉིས་སྤུན་མཆེད་དང་བཅས་པ་ཚང་མ་ད་དགྲ་བོ་རྒྱ་དམར་གྱིས་འཛིན་བཟུང་བྱས་པའི་ཉིན་མོ་རེད། ཨ་ནི་དེ་རིང་ང་ཚོས་ལས་འགུལ་ག་རེ་སྤེལ་ཡོད་ཟེར་ན། མི་མང་སྤེ་ཤལ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་སྤྱི་ཟླ་5་པའི་ཚེས་17་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་རྒྱ་དམར་གུང་ཁྲན་གཞུང་གིས་དེ་སྔ་ཕྱི་ལོ་1995་ལོའི་སྤྱི་ཟླ་5་པའི་ཚེས་17་ཉིན་འཛིན་བཟུང་བྱས་པ་དང་། ཁོང་གི་ནང་མི་དང་བཅས་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་ཡིན་སྟབས། ང་ཚོས་ཉིན་མོ་འདིར་རྒྱ་གཞུང་གི་བྱེད་ལས་ལ་བློ་ཕམ་དང་། ཆུང་སྲིད་རིན་པོ་ཆེ་མཆོག་གི་སྐོར་ནས་གནས་ཚུལ་ཁ་གསལ་གོ་ཐོས་མེད་པའི་སེམས་སྡུག་དང་། ཆུང་སྲིད་རིན་པོ་ཆེ་མཆོག་ནི་ང་ཚོས་དུས་ནམ་ཡང་ཞལ་མཇལ་ནམ་ཐོབ་ལ་སྒུག་ནས་སྡོད་མཁན་གྱི་དད་ལྡན་མང་ཚོགས་ཡིན་པའི་སྟབས་ཀྱིས། བློ་སྒྲིག་བྱམས་པ་གླིང་ས་གནས་བཀའ་འགྱུར་ལྷ་ཁང་མདུན་དུ་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུ་པར་སྒྲིག་གཤོམ་གྱིས་མི་མང་གི་མཇལ་ཁ་ཞུས་པ་དང་ལྷན་དུ། རྒྱ་གཞུང་གིས་ཁོང་གང་མགྱོགས་གློད་གྲོལ་ཡོང་བར་འབོད་སྐུལ་དང་། མར་མེའི་ཁྲོམ་སྐོར་གྱི་ངོ་རྒོལ་ལས་འགུལ་སྤེལ་བ་ཡིན། སྤྱིར་ན་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་དང་དྲང་བདེན་ལ་དགའ་བའི་ཚོགས་པ་སྒྲིག་འཛུགས་དང་མི་སྒེར་མང་པོ་ཞིག་བཅས་ཀྱིས་རྒྱ་གཞུང་ལ་གནོན་ཤུགས་དང་འདྲི་རྩད་རབ་དང་རིམ་པ་བྱས་པ་བརྒྱུད། རྒྱ་གཞུང་གི་ངོས་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཀྱི་ཤེས་ཡོན་སློབ་གསོའི་གོ་སྐབས་ཚང་མ་སྤྲོད་བཞིན་ཡོད་པ་བརྗོད་པ་ང་ཚོས་གོ་ཐོས་བྱུང་བ་ཙམ་ལས། དོན་ལ་ང་ཚོ་རང་གི་རྩ་བའི་བླ་མར་མཇལ་རྒྱུའི་རང་དབང་མི་སྤྲོད་པ་ནི་ཆེས་བཟོད་དུ་མེད་པའི་སྡུག་བསྔལ་ཞིག་ཡིན་པས། རྒྱ་དམར་གུང་ཁྲན་གྱིས་ཁོང་གློད་གྲོལ་མ་བཏང་བར་དུ་ང་ཚོས་ལས་འགུལ་འདི་མཚམས་འཇོག་གི་མིན་ལ། རྒྱ་ནག་གཞུང་གི་བྱེད་ལས་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་ཡིན་ཅེས་བརྗོད་སོང་། རྒྱ་ནག་མི་མང་གནོན་ཤུགས་སྤྲད་ནས་ད་ལྟ་ནས་སྲིད་སྤྱི་བོའི་ནང་ག་རེ་ངོས་ནས་པཎ་ཆེན་རིན་པོ་ཆེ་དང་། དེ་དང་ཆབས་ཅིག་དེ་རིང་ཞོགས་པ་སྔ་མོ་ནས་བཟུང་བལ་ཡུལ་གྱི་རྒྱལ་ས་ཀ་ཏ་མན་ཌུ་ནང་ཡོད་པའི་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་དྲག་ཆས་སྤྲས་པའི་དམག་མི་མང་པོ་ཞིག་མཐའ་སྐོར་ཡོངས་དང་སྒོ་ཆེན་ཁ་སོགས་སུ་འགྲེམས་འཇོག་གིས་ལྟ་རྟོག་དམ་དྲག་ནན་མོ་བྱས་ནས་བསྡད་ཡོད་པ་དང་། ལྷག་པར་དུ་བལ་ཡུལ་ནང་ཡོད་པའི་བོད་མིའི་དོན་གཅོད་ཁང་གི་སྒོ་ཁར་ཡང་ལག་ཏུ་དབྱུག་པ་དང་དྲག་ཆས་སྤྲས་པའི་དམག་མི་རླངས་འཁོར་གང་འགྲེམས་འཇོག་གིས་ལྟ་སྲུང་བྱས་ནས་བཞག་ཡོད་པ་རེད་འདུག། དེ་ལྟར་ན་གོང་བརྗོད་སྤོག་ར་བློ་སྒྲིག་བྱམས་པ་གླིང་གི་མང་ཚོགས་ཀྱི་ལས་འགུལ་འགོ་འཛུགས་ཀྱི་སྐབས་སུ་གོ་སྒྲིག་གི་ངོས་ནས་ཆུང་སྲིད་རིན་པོ་ཆེ་རྒྱ་གཞུང་གིས་འཛིན་བཟུང་བྱས་པའི་སྐོར་གྱི་ངོ་སྤྲོད་ཀྱི་གཏམ་བཤད་སོགས་ཀྱང་གནང་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཨ་རིའི་ནང་གི་ཞིབ་འཇུག་ཁང་ཞིག་གིས་བཏོན་པའི་སྙན་ཐོའི་ནང་། རྒྱ་ནག་གི་རྒྱབ་སྐྱོར་འོག་ཁམ་བོ་ཌི་ཡའི་ནང་འཛུགས་སྐྲུན་བྱ་འཆར་གྱི་ཆུ་མཛོད་ཀྱི་རྐྱེན་ལས་རྒྱལ་མོ་རྔུལ་ཆུར་གནོད་སྐྱོན་ཕོག་རྒྱུ་ཡིན་པའི་སྐོར་བརྗོད་པ་བོད་བརྒྱུད་ཀྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་གནང་། གསར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལ་གཞིགས་ན། ཁམ་བོ་ཌི་ཡ་གཞུང་གི་ལམ་སྟོན་གྱི་འོག་ཏུ་ཨ་མི་རི་ཀའི་ནང་གི་རང་བྱུང་ཤུལ་བཞག་ ལྟེ་གནས་ཞེས་པའི་རང་དབང་གི་ཞིབ་འཇུག་ཁང་དེས་འདས་པའི་ལོ་ངོ་3་གི་རིང་ལ་ཞིབ་འཇུག་བྱས་པ་བརྒྱུད། རྒྱ་ནག་གཞུང་གི་རྒྱབ་སྐྱོར་དང་མཐུན་འགྱུར་གྱི་འོག་ཏུ་ཁམ་བོ་ཌི་ཡ་གི་ནང་འཛུགས་སྐྲུན་བྱ་འཆར་གྱི་ཆུ་མཛོད་ལས་གཞི་དེའི་རྐྱེན་ལས། མེ་ཁོང་ངམ་རྒྱལ་མོ་རྔུལ་ཆུའི་ནང་མི་འབོར་ས་ཡ་གི་འཚོ་རྟེན་དུ་མཁོ་བའི་ཉ་རིགས་ཀྱི་འཕེལ་ཁ་ལ་གནོད་འཚེ་ཕོག་རྒྱུ་ཙམ་དུ་མ་ཟད། གཙང་བོ་གི་བཞུར་ཡུལ་གྱི་ཡུལ་གྲུ་ཁག་དང་། ལྷག་པར་དུ་ཁྱིམ་མཚེས་རྒྱལ་ཁབ་ཝེ་ཏི་ནམ་དང་འབྲེལ་བ་སྡུག་ཏུ་འགྲོ་བ་སོགས། སྤྱི་ཡོངས་ཀྱི་ཆ་ནས་ཁེ་ཕན་ལས་གནོད་སྐྱོན་ཆེ་བའི་སྐོར་གྱི་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པ་རེད། གོང་ཞུས་ཞིབ་འཇུག་སྙན་ཐོ་དེའི་ནང་། སམ་བོར་ཞེས་འབོད་པའི་གྲོང་ཚོ་དེའི་ནང་ཆུ་མཛོད་བརྒྱབ་པ་དེ་ལེགས་འགྲུབ་བྱུང་བ་ཡིན་ན། དེས་ཁམ་བོ་ཌི་ཡའི་ནང་གློག་ཤུགས་རྒྱ་ཆེན་པོ་མཁོ་འདོན་བྱེད་ཐུབ་པ་ལགས་ཀྱང་། རྒྱལ་མོ་རྔུལ་ཆུའི་ནང་གི་ཉ་རིགས་ཀྱིས་གཙོས་པའི་དེ་མིན་སྟོངས་ལ་ཉེ་བའི་ཆུའི་ནང་གི་སྲོག་ཆགས་ཀྱི་རིགས་ཀྱི་སྐྱེ་འཕེལ་ལ་གནོད་སྐྱོན་འབྱུང་བ་དང་། ཡང་ཝེ་ཏི་ནམ་གྱིས་གློག་ཤུགས་ཆུ་མཛོད་ཀྱི་ལས་གཞི་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་ངེས་རེད་ཅེས་བརྗོད་ཡོད་པ་རེད། ཆུ་མཛོད་ལས་གཞི་འདིའི་ཐད་ལ་ས་གནས་ཀྱི་ཡུལ་མི་ཞིག་གིས་བསམ་ཚུལ་བརྗོད་ན། མོ་རང་ལོ་7་གྱི་སྟེང་ནས་སམ་བོར་གྲོང་ཚོ་གི་ནང་འཚོ་བ་སྐྱེལ་ཏེ་མི་ལོ་17་ཕྱིན་པ་དང་། ས་ཁུལ་འདི་ལ་རང་བྱུང་ཐོན་ཁུངས་སྣ་ཚོགས་ཡོད་པ་སུ་ལ་ཡང་རྒྱུས་མངའ་ཆེ་བ་དེ་འདྲ་རེད། ཡིན་ཡང་ད་ཆ་ཆུ་མཛོད་བརྒྱབ་པ་ཡིན་ན་ཁོ་མོ་གི་འཚོ་བའི་གནས་སྟངས་གང་འདྲ་ཆགས་འོང་སྙམ་པའི་སེམས་ཁུར་གྱི་ཚུལ་དུ་གསུངས་ན། ខ្ញុំគិតថាបើគេមានការសាងសង់ទំនប់វារីអគ្គិសនីនៅសំបូរហ្នឹង ខ្ញុំគិតថានឹងចាកចេញពីកន្លែងដែលខ្ញុំរស់នៅ ព្រោះបើគេសាងសង់ទំនប់នៅសំបូរហ្នឹង វានៅខាងក្រោមកន្លែងដែលខ្ញុំ གལ་ཏེ་གཞུང་ཕྱོགས་ནས་སམ་བོར་ལ་ཆུ་མཛོད་བརྒྱབ་བཏང་ན་ང་ས་འདི་ནས་ཐོན་དགོས་པ་ཆགས་ཀྱི་རེད། དེ་གང་ཡིན་ཟེར་ན། ང་རང་ཡོད་ས་གི་གྲོང་ཚོ་འདི་ལ་ཆུ་མཛོད་བརྒྱབ་བཞག་ན། ཆུ་བཀག་སྟེ་གྲོང་ཚོ་ནུབ་འགྲོ་བས་ང་རང་མ་སོང་ཐབས་མེད་ཆགས་ཀྱི་རེད་ཅེས་བརྗོད་ནས་ལས་གཞི་དེ་ལ་མི་འདོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་པ་རེད། ཡིན་ཡང་ཡུལ་དེ་ལ་རྒྱ་ནག་གི་དཔལ་འབྱོར་རོགས་རམ་དང་མ་རྩ་ཆེན་པོ་འཛུགས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡུལ་དེའི་གཞུང་ཕྱོགས་ནས་ཆུ་མཛོད་འདིའི་སྐོར་ལ་བཟང་ངན་གྱི་སྐད་ཆ་གང་ཡང་བཤད་ཀྱི་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་172་ཀྱིས་ཐུན་མོང་གི་མཚན་རྟགས་བཀོད་ནས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་འཕྲིན་ཡིག་བཏང་སྟེ། ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་དུ་མགྲོན་འབོད་བྱེད་དགོས་པའི་འབོད་སྐུལ་གནང་འདུག། ཨ་རིའི་གྲོས་ཚོགས་འོག་མའི་ཕྱི་སྲིད་ལས་དོན་ཁང་གི་ཚོགས་གཙོ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཨེ་ཇི་རོའེ་སི་དང་། དམངས་གཙོ་ཚོགས་པའི་གནད་ཡོད་གྲོས་ཚོགས་འཐུས་མི་ཨེ་ལི་ཨོ་ཐི་ཨེན་གྷི་ནས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་172་ཀྱིས་ཐུན་མོང་གི་མཚན་རྟགས་བཀོད་པའི་འཕྲིན་ཡིག་ཅིག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་གྱི་མཚན་ཐོག་ལ་བཏང་ནས། ད་ལོའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་སྟེང་ཐའེ་ཝན་གདན་ཞུ་ཚོགས་ཞུགས་བྱེད་དུ་འཇུག་དགོས་པའི་འབོད་སྐུལ་བྱས་ཡོད་ལ། ན་ནིང་ལོར་ཐའེ་ཝན་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ཐེངས་70་པའི་ཐོག་རྒྱ་ནག་གི་གནོན་ཤུགས་འོག་ཞུགས་སུ་བཅུག་མེད་པ་དང་། འཛམ་གླིང་གི་བདེ་འཇགས་དང་། ཐའེ་ཝན་རྒྱ་ནག་གི་ཆབ་སྲིད་གཏའ་མ་རུ་བཞག་ན་འོས་འཚམ་མིན་པ་དང་། ཐའེ་ཝན་རྒྱལ་སྤྱིའི་བདེ་ཐང་མཉམ་འབྲེལ་གྱི་གླེང་སྟེགས་ནང་མཉམ་ཞུགས་བྱེད་དུ་འཇུག་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་བརྗོད་ཡོད། ད་ལོའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ཐེངས་71་པ་དེ་ཟླ་བ་འདིའི་ཚེས་21་ཉིན་ཇི་ནི་ཝ་རུ་འཚོགས་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཚོས་སྲིད་འཛིན་ཁྲོམ་ཕུ་ནས་རྒྱ་ནག་གི་ཀྲུང་ཤིན་ཁ་པར་ཚོང་ལས་ཁང་ཐོག་དམ་དྲག་བྱེད་རྩིས་དེ་གུ་ཡངས་མི་བྱེད་པའི་སྐུལ་འདེད་བྱེད་བཞིན་པ་རེད། སྤྱི་ཚེས་17་ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་ཁྲིམས་བཟོ་ལྷན་ཁང་གི་འཐུས་མི་ཚོས། རེས་གཟའ་མིག་དམར་ཉིན་སྲིད་འཛིན་ཁྲོམ་ཕུ་ནས་རྒྱ་ནག་ཀྲུང་ཤིན་ཁ་པར་ཚོང་ལས་ཁང་ཐོག་གུ་ཡངས་ཀྱི་སྲིད་ཇུས་ལག་ལེན་བྱེད་འཆར་ཡོད་པ་དེར་ངོས་ལེན་བྱས་མེད་པར། རྒྱ་ནག་གི་ཁ་པར་ཚོང་ལས་ཁང་དེའི་བདེ་འཇགས་ཐད་ཉེན་ཚབས་ཆེན་པོ་ཡིན་པས་ཁྲིམས་བཟོ་ལྷན་ཁང་ནས་ཁྲིམས་ཐོག་དམ་དྲག་ལྷོད་ཡངས་སུ་གཏོང་མི་རུང་བའི་རྣམ་འགྱུར་བསྟན་འདུག། སྲིད་འཛིན་ཁྲོམ་ཕུ་ནས་རེས་གཟའ་ཟླ་བའི་ཉིན་གོང་བརྗོད་རྒྱ་ནག་གི་ཀྲུང་ཤིན་ཁ་པར་ཚོང་ལས་ཁང་གིས་ཨི་རན་ལ་ཁྲིམས་འགལ་གྱི་ཉོ་ཚོང་བྱས་པར་ཆད་པ་གཅོད་ཆེད། ཨ་རིས་རྒྱ་ནག་གི་ཚོང་ལས་ཁང་དེར་བཀག་སྡོམ་བྱས་པ་དེ་ལྷོད་ཡངས་སུ་གཏོང་འཆར་ཡོད་པའི་སྐོར་བརྗོད་ཡོད་ལ། དེ་ནི་ད་ལྟ་ཨ་རི་དང་རྒྱ་ནག་གཉིས་ཀྱི་དཔལ་འབྱོར་ཉོ་ཚོང་ཐད་གྲོས་མོལ་བྱེད་རྒྱུའི་རྐྱེན་ཡིན་ཚུལ་བརྗོད་འདུག། ཡིན་ན་ཡང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མང་བོས་གནད་དོན་དེའི་ཐད་སེམས་འཚབ་ཀྱིས། དེ་ནི་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཡོད་པར་བསམ་གྱི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་ཉེ་སྔོན་བོད་རང་སྐྱོང་ལྗོངས་ཀྱི་འཐུས་ཚབ་ཚོགས་པ་ཟེར་བ་ཞིག་ཁེ་ན་ཏྲར་འབྱོར་ཡོད་པའི་སྐོར། སྤྱི་ཟུར་རྨོག་རུ་བསྟན་པ་ལགས་ལ་སྐད་ཐོག་གི་བཅར་འདྲི་ཞུས་པར་གསན་རོགས་གནང་། ཉེ་སྔོན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་རྒྱུན་ལས། ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་པདྨ་དབང་འདུས་བཅས་ལས་གྲུབ་པའི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཞིག་བོད་ནང་གི་གནས་སྟངས་དྲིལ་བསྒྲགས་ཀྱི་ཆེད་དུ་འབྱོར་ཡོད་ཅིང་། སྤྱི་ཟླ་5་པའི་ཚེས་9་ཉིན། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ཉན་ཞིབ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། སྐབས་དེར་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཚོགས་གཙོ་པད་མ་དབང་འདུས་ལགས་ཀྱིས། བོད་ནང་གི་དཔལ་འབྱོར་ཡར་རྒྱས་ཆེན་པོ་ཕྱིན་ཡོད་ལུགས་དང་། བོད་མི་རྣམས་ལ་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཡོད་ལུགས་སོགས། རྒྱ་ནག་གཞུང་གིས་འཆར་ཅན་དྲིལ་བསྒྲགས་ཀྱི་གཏམ་བཤད་བྱེད་བཞིན་པ་ཁག་ཅིག་རྒྱ་སྐད་ཀྱིས་འགྲེལ་བརྗོད་བྱས་ཡོད་པ་རེད། 西藏呢，自古以来啊，就是中国的这个不可分割的一部分。那么自远古以来啊，这个人类在高原生存的过程当中啊，和祖国内地啊，这个政治、经济、文化啊，有着这个密切的交往。自元朝以来啊，这个西藏当时的地方，这个正式划入了我们祖国的版图。 སྐབས་དེར་ཁེ་ན་ཌའི་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་དོན་སྐོར་གྱི་དྲི་བ་དྲིས་ལན་ཞུས་པ་ལས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་ལ་དྲི་བ་འདྲི་སྐབས། བོད་རང་སྐྱོང་ལྗོངས་ཞེས་པའི་སྐུ་ཚབ་འཐུས་མིའི་འགོ་ཁྲིད་པད་མ་དབང་འདུས་ལགས་ཀྱིས། དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་ནག་གི་མི་སེར་དཀྱུས་མ་ཡིན་པ་དང་། དེང་དུས་ཀྱི་ཤེས་ཡོན་ཐོབ་སྟེ། ད་ལྟ་མཐོ་རིམ་སློབ་གྲྭ་ཐོན་ཚར་ཡོད་ལུགས་བརྗོད་པ་དང་། མི་ཚེ་ཡང་བདེ་སྐྱིད་ལྡན་པའི་ངང་ནས་སྐྱེལ་བཞིན་ཡོད་ལུགས་སོགས་འགྲེལ་བརྗོད་བྱས་པ་དང་མཚུངས། ཁོང་དང་ཁོང་གི་ནང་མི་རྣམས་ཀྱིས་ཕྱི་རྒྱལ་གྱི་ཐེ་ཇུས་ལ་འདོད་པ་མེད་པར་བརྟེན། ཁོང་ཚོས་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་ལུགས་བརྗོད་ཡོད་པ་དེར། དེང་སྐབས་ཨ་མེ་རི་ཀར་བཅའ་བཞུགས་བྱས་པའི་མདོ་སྨད་སྤྱི་འཐུས་ཟུར་པ་དང་། དབུ་མའི་ལམ་ལས་འགུལ་ཁང་གི་རྒྱུན་ལས་ཟུར་པ། རྨོག་རུ་བསྟན་པ་ལགས་ལ་བཅར་འདྲི་བྱེད་སྐབས་གསུངས་དོན། འོ་ད་གང་ལྟར་རྒྱ་ནག་གི་སྐུ་ཚབ་ཟེར་ན་འགྲིག་གི་འདུག་བོད་གི་ད་ལྟ་སྐུ་ཚབ་ཡིན་མ། འོ་ཉེ་བའི་ཆ་ལ་ཡ་ཁོ་རང་ཚོ་ཡོང་ཚེ་ནས་གི་ཁ་ན་ཌ་གི་ནང་ལས། འོ་དེ་ནས་གཏམ་བཤད་ཟེར་ན་མི་འདུག་ད་དྲི་བ་དྲིས་ལན་གི་ད་ལྟ་ལས་རིམ་ཅིག་འགྲོ་བཞིན་པ་དེ། མཐོང་ད་མཐོང་སོང་དེ་ཡིན་ན་ཡང་དོ་སྣང་ཆེན་པོ་འདྲ་བོ་ཅིག་བྱས་ནས་ཁོ་རང་ཚོ་གི་ད་ནི་བཤད་བཞག་ཡ་དེ་ལ་དམིགས་བསལ་གི་ཡ་གལ་ཆེན་པོ་འདྲ་བོ་ཅིག་མཐོང་བྱས་ནས་གི་དོ་སྣང་ཅིག་གི་གང་ཡང་བྱུང་མ་སོང་། རྒྱུ་མཚན་ག་རེ་ཡིན་ལ་ཡིན་ན་སྤྱིར་བཏང་གི་ད་ལྟ་ཁོ་རང་ཚོ་སྐུ་ཚབ་ཚོགས་ཆུང་ཟེར་གྱི་ཡོང་རེད་མ་གཏོགས། སུ་གཅིག་གི་སྐུ་ཚབ་ཚོགས་ཆུང་མཚོན་ཐུབ་ཡ་གི་ངོ་བོ་ཡོད་མ་རེད། རྒྱུ་མཚན་ག་རེ་ལ་ཡིན་ན་རྒྱ་ནག་གི་སྐུ་ཚབ་མཚོན་ཐུབ་ཡ་གི་ངོ་བོ་ཡོད་མ་རེད། རྒྱ་ནག་གི་མགྲིན་ཚབ་པ་ཉན་གི་ཡོད་མ་རེད། མདོར་བསྡུས་ན། རྒྱ་ནག་གི་བཀོལ་སྤྱོད་གི་གཡོག་པོ་འདྲ་བོ་ཅིག་བྱས་ནས་གི་འདི་ལབ་དགོས་རེད་ཕ་གི་ལབ་དགོས་རེད་ཟེར་ནས་འབག་འདྲ་བོ་ཅིག་བྱས་བྱས་ནས་གི་ཁོ་བཏང་བཞག་རེད་མ་གཏོགས་དམིགས་བསལ་གི་རྒྱ་ནག་གི་མགྲིན་ཚབ་གི་ངོ་བོ་གང་ཡང་མཚོན་ཐུབ་གི་མ་རེད། དེའི་ནང་བཞིན་གི་བོད་མི་མང་གི་སྐུ་ཚབ་མཚོན་ཐུབ་གི་རེད་ཟེར་ལ་ན་གཞིས་སྡོད་བོད་མང་གི་བོད་མི་མང་གི་སྐུ་ཚབ་མཚོན་ཐུབ་གི་མ་རེད་ལ་གཞིས་བཞུགས་བོད་མི་མང་གི་སྐུ་ཚབ་ཀྱང་དེ་ལས་མཚོན་ཐུབ་གི་མ་རེད། དེ་འདྲའི་ཅིག་རེད་སྒང་ལ་ཁོ་རང་ཚོའི་སྐད་ཆ་དེ་ལ་ཆ་བཞག་ས་ཅིག་ད་རིན་ཐང་མེད་པ་ཅིག་གི་ཐོག་བྱས་ནས་གི་ད་གང་ལྟར་བོད་ཀྱི་ངོ་གདོང་འདྲ་བོ་རྫུན་མ་ཅིག་གི་ཐོག་ནས་རྒྱ་ནག་གི་བཀོལ་སྤྱོད་འདྲ་བོ་ཅིག་བྱས་པ་རེད་སྒང་ལ། སྐད་ཆ་གི་རིན་ཐང་ལ་དང་རྒྱབ་ལྗོངས་དང་གང་ལྟར་འདི་འདྲའི་ལ་ཚད་བཞག་ས་ཅིག་མེད་པའི་ཐོག་ནས་ང་ཚོ་དོ་སྣང་ཡ་དུས་ཚོད་བྱེད་ཡ་ཡོད་མ་རེད། དེ་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་དུ་བྱས་བྱས་ནས་གི་འོ་ད་དོན་དག་གཅིག་ཡིན། དེ་ནས་གཉིས་གི་ཐོག་ལ་ད་ཁོ་རང་ཚོ་གི་ཡ་པཎ་ཆེན་རིན་པོ་ཆེ་གི་ག་རེ་ཟེར་ན། སྐུ་བདེ་ཐང་ཡིན་པ་དང་དེའི་ནང་བཞིན་གི་ཁོ་རང་ཚོ་གཞན་ལ་ཡ། ད་ཐུགས་ཁྲོས་བྱེད་ཆོག་ཡ་གི་ཨ་ནི་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་བཤད་གི་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་བཤད་གི་ཡོད་ན་རྒྱ་ནག་ད་ནི་ཁྲིམས་སྐྱོང་གི་རྒྱལ་ཁབ་ཅིག་ཡིན་པ་དང་དེའི་ནང་བཞིན་གི་ཅིག་འགྲོ་བ་མིའི་ཐོབ་ཐང་དེ་གི་སྐད་ཆ་བཤད་གི་ཡོད་ན། དཔེར་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཆ་བཞག་ཡིན་ན། བོད་མི་ཅིག་ཡིན་པའི་གི་ཐོག་ནས་ཨ་ནི་ག་རེ་ཟེར་ན། འགྲོ་འདུག་སྤྱོད་གསུམ་དང་ག་རེ་གི་ཐོག་ནས་ན་ཁོ་ག་རེ་ཟེར་ན་རང་དབང་ཅིག་དང་དེའི་ནང་བཞིན་གི་ཅིག་བོད་པ་དང་མཉམ་དུ་འགྲོ་འདུག་སྤྱོད་གསུམ་གི་དང་བོད་པའི་འཚོ་བ་དང་རྒྱུན་ཤེས་གི་ཐོག་ལ་ད་ནི་འགྲོ་དགོས་ཡ་ཅིག་ཆགས་ཡོད་རེད། དེ་ནས་ཡང་དེ་ཚོ་ད་ནི་རང་དབང་གང་མེད་པའི་ཐོག་ནས་གི་ཟུར་དུ་བཀག་བྱས་བྱས་ནས་གི་མཐོང་ས་གོ་ས་མེད་པ་ཅིག་ནི་ཉར་བྱས་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་སྐད་ཆ་བཤད་བསྡད་ཡིན་ན། སྐད་ཆ་གི་གཞི་རྩ་ཁོ་རང་ད་ལྟ་རྫུན་མ་རྫུན་རྐྱང་ཡིན་པ་དེ་ངོ་གདོང་དུ་གསལ་བོ་ཧ་ཅང་རེད་ཟེར་བྱས་ནས་གི་བཤད་ཡ་ཡིན། དེ་ལས་ལྷག་པའི་དམིགས་བསལ་གི་དེ་དང་ལན་ཞིབ་ཚགས་པོ་བྱས་ནས་རྒྱག་དགོས་ཡ་གི་གནས་སྟངས་འདྲ་བོ་མཐོང་གི་མི་འདུག་ཡང་བོད་རྒྱ་འབྲེལ་མོལ་སྐོར་གྱི་དྲིས་ལན་ལ། པད་མ་དབང་འདུས་ལགས་ཀྱིས་འགྲེལ་བརྗོད་བྱས་དོན། དབུ་མའི་ལམ་ཞེས་པ་ཞིག་མེད་ལུགས་དང་། དེ་ནི་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ཐབས་ལམ་ཞིག་ཡིན་པའི་སྐོར་ལ་ལན་འདེབས་བྱས་ཡོད་ལ། སྤྱིར་བཏང་རྒྱ་ནག་གཞུང་གིས་དབུ་མའི་ལམ་ཞེས་པ་དེ་ནི་ངོ་གདོང་བརྗེ་བའི་རང་བཙན་དང་རང་བཙན་ཕྱེད། ཡང་ན་རྣམ་པ་འགྱུར་བའི་རང་བཙན་གྱི་ཐབས་ལམ་ཞིག་ཡིན་པ་དེ་ནི། ཡང་སྤྱི་ཟུར་རྨོག་རུ་བསྟན་པ་ལགས་ལ། དབུ་མའི་ལམ་གྱིས་སྔོན་མ་ནས་བོད་རྒྱ་ནག་གི་ཆ་ཤས་ཤིག་ཡིན་མིན་ཁས་ལེན་མིན་དང་། གལ་སྲིད་སྔོན་མ་ནས་བོད་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ཁས་མི་ལེན་ན། རྒྱ་ནག་གིས་བོད་ལ་བཙན་བཟུང་བྱས་པ་དེ་ཁྲིམས་འགལ་ཞིག་ལ་བརྩི་གི་ཡོད་མེད་ཐད་ནས་དྲི་བ་འདྲི་སྐབས་ཁོང་གིས་གསུངས་དོན། ད་ལྟ་ཁོ་རང་གི་ཨང་འདི་ཟེར་ཅིག་འདུག་བ། དེའི་ནང་གི་འགོ་གཙོ་འདྲ་བོ་ཡིན་པ་འདྲ། ཁོ་རང་གི་ཅིག་སོག་པོ་གི་ཡོན་རྒྱལ་རབས་དང་ཆིང་རྒྱལ་རབས་ཀྱི་སྐབས་ཀྱི་ནས་དེ་ནས་ལོ་རྒྱུས་མང་བོ་ཅིག་བགྲངས་འགྲོ་གི་འདུག་བ། ད་ལོ་རྒྱུས་ཀྱི་ཅིག་བགྲངས་ས་དེ་འདྲ་དངོས་གནས་ཀྱི་ད་ལྟ་ལོ་རྒྱུས་ཀྱི་ཐོག་ལ་ད་ལྟ་དཔྱད་ཞིབ་བྱེད་དགོས་ཀྱི་ཡོད་ན། ལོ་རྒྱུས་དེ་ཁོ་རང་ཚོས་བཤད་ཡ་དེ་ལོ་རྒྱུས་ཆ་ཚང་རྫུན་མ་རེད། ད་མདོར་བསྡུས་ནས་སྐད་ཆ་ཐུང་ཐུང་ཞིག་ནས་བཤད་ན་ངས་ག་རེ་བཤད་ཀྱི་ཡོད་ལབ་ཡིན་ན། དབུ་མའི་ལམ་ཟེར་ཡ་འདི་ད་ལྟའི་གི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཡིན། བོད་མི་རིགས་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་ན། ང་ཚོ་བོད་ཡིན་ན་སོ་སོའི་སྐད་ཡིག་ཡིན་ན་རེད། སོ་སོའི་རིག་གཞུང་ཡིན་ན་རེད། སོ་སོའི་མི་རིགས་ཀྱི་ངོ་བོ་ཡིན་ན་རེད། འདི་སྲུང་སྐྱོབ་བྱེད་ཡ་དང་འདིའི་ཐོབ་ཐང་ཅིག་རྩོད་ལེན་བྱེད་ཀྱི་ཡོད་རེད་མ་གཏོགས། འདས་ཟིན་པའི་ལོ་རྒྱུས་ཀྱི་ནང་ལ་ད་ལྟ་བོད་འདི་རྒྱ་ནག་གི་མངའ་ཁོངས་ཡིན་ཟེར་བྱས་ནས་དབུ་མའི་ལམ་གྱི་ལྟ་བ་ནང་ལ་རྩ་བ་ཉིད་ནས་ཡོད་པ་མ་རེད། དབུ་མའི་ལམ་གི་ད་ལྟ་སྲིད་ཇུས་འཛིན་མཁན་ཚོ་གི་ཡིན་ན་རེད། ལོ་རྒྱུས་ཀྱི་སྟེང་གི་ས་ལ་བཞག་ཡ་ཅིག་མ་གཏོགས་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་གི་མངའ་ཁོངས་རེད་ཟེར་ཡ་གི་ཁས་ལེན་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་དེ་རིང་ལ་དབུ་མའི་ལམ་གི་གཞི་རྩའི་གི་ཐོག་ནས་རྒྱ་ནག་གི་ད་ལྟ་བོད་ལ་བཙན་འཛུལ་བྱེད་ཡ་དེ་ལོ་རྒྱུས་ཡིན་དུས་གང་ལ་དབུ་མའི་ལམ་གི་དེ་ཁྲིམས་གི་ཅིག་ག་བརྩིས་ན་མ་གཏོགས་ལོ་རྒྱུས་ཀྱི་ཁྲིམས་གི་ཅིག་ག་དང་ལོ་རྒྱུས་ཀྱི་ཉེས་ཅན་ཅིག་ག་བརྩིས་ན་མ་གཏོགས་ལོ་རྒྱུས་ཀྱི་བདེན་དཔང་རྩ་བ་ཉིད་ནས་དཀར་པོ་ཆགས་ཐུབ་གི་མ་རེད་ཟེར་གྱི་ནས་གསལ་བོ་བྱས་ནས་བཤད་ཡ་ཡིན། གཞན་ཡང་སྐབས་དེར་དྲི་བ་དྲིས་ལན་བྱས་པ་ལས། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་ནས་དྲི་བ་དྲིས་པར། རྒྱ་ནག་ནི་ཁྲིམས་ཀྱིས་དབང་སྒྱུར་བྱེད་པའི་རྒྱལ་ཁབ་ཞིག་ཡིན་སྟབས། ཉེས་པ་ཡོད་མེད་ཁྲིམས་ལུགས་ལྟར་ལག་བསྟར་བྱས་ཡོད་ཀྱི་རེད་ཅེས་བརྗོད་ཡོད་པ་དེར། སྤྱི་ཟུར་རྨོག་རུ་བསྟན་པ་ལགས་ཀྱིས་མུ་མཐུད་དུ་བརྗོད་དོན། བཀྲ་ཤིས་དབང་ཕྱུག་གི་དམིགས་བསལ་གྱི་ད་ལྟ་ཁྲིམས་ཀྱི་ནག་ཉེས་གང་ཡང་བསགས་ཡོད་རེད་བསམ་གྱི་མི་འདུག་རྒྱུ་མཚན་ག་རེ་ཟེར་ན་སྤྱིར་བཏང་གི་བཀྲ་ཤིས་དབང་ཕྱུག་འདྲ་བོ་ཆ་བཞག་ན་སྐད་ཡིག་གི་ལས་འགུལ་པ་ཞིག་རེད། དེ་གཅིག་པོ་མ་རེད། བོད་ཀྱི་ཚོང་དོན་གྱི་ཐོག་ནས་ད་ལྟ་ཡར་རྒྱས་འགྲོ་མཁན་སྐད་ཡིག་གི་ལས་འགུལ་པ། ཆབ་སྲིད་ཀྱི་ཐོག་ལ་ད་ལྟ་དོ་སྣང་ཡོད་མཁན་བཤད་མི་དགོས་པ་ཅིག་དེའི་ནང་བཞིན་གྱི་ཆོས་ཕྱོགས་ནས་ད་ལྟ་དེའི་ཟིག་སྤྱི་ཚོགས་ནང་ལ་ཤུགས་རྐྱེན་གཏོང་མཁན། འདི་འདྲའི་གི་ད་ལྟ་མདོར་བསྡུས་ན་བོད་མི་རིགས་འདི་ལ་ཅིག་འདམ་ནས་ཡར་བཀྱག་ཐུབ་མཁན་གྱི་མི་སུ་ཅིག་ཡིན་ན་རྒྱ་ནག་གི་ད་ལྟ་འདོད་གི་མེད་ཡ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མི་དེ་ཚོ་རྩ་མེད་བཟོ་ཡ་གི་ཐོག་ལ་ཐབས་ཤེས་རབ་དང་རིམ་པ་ཅང་ཁ་འདྲ་མ་འདྲ་སྣ་ཚོགས་ཡོད་བྱས་བྱས་ནས་གི་འཛིན་གི་ཡོད་པ་དེ་གསལ་བོ་རེད། དེ་འདྲའི་ཅིག་གི་སྒང་ལ་ད་ལྟ་གི་དེའི་ག་རེ་ཟ། ཨང་འདི་ད་ཁོ་རང་ཚོ་གི་བཀྲ་ཤིས་དབང་ཕྱུག་གི་ཅིག་ནག་ཉེས་བསགས་ཡོད་ཀྱི་རེད། རྒྱ་ནག་ཟེར་ཡ་དེ་ཁྲིམས་ཀྱི་དབང་སྒྱུར་ཅིག་རེད། ཁོ་རང་གི་ནག་ཉེས་བསགས་ཡོད་ཀྱི་རེད་ཟེར་ཡ་དེ་ད་ག་ཟེ་ཁོ་རང་ཚོ་སྐད་ཆ་ཅིག་བཤད་བཞག་རེད་མ་གཏོགས་དེ་དོན་དག་དོན་དངོས་ཀྱི་ཐོག་ལ་ཁོ་རང་ཚོ་གི་ག་རེ་ཟེར་ན་ད་བཤད་ཡ་གི་ད་འདི་ཐོབ་ཐང་ཡོད་མ་རེད། ནག་ཉེས་ཟེར་ཡ་དེ་ཁོ་རང་ག་རེ་བསགས་ཡོད་མེད་ཤེས་མ་རེད། ཐ་ན་དབང་འདུས་ཟེར་ཡ་དེ་བོད་ནང་གི་དངོས་གནས་བཀྲ་ཤིས་དབང་འདུས་ནང་བཞིན་གྱི་སྐད་ཡིག་གི་སྲུང་སྐྱོབ་པ་དེ་ཚོ་འཛིན་བཟུང་བྱེད་ཀྱི་ཡོད་པ་ཧ་ཡ་ཁོ་རང་གོ་གི་ཡོད་ཀྱི་མ་རེད། ཁོ་རང་ཚོ་མདོར་བསྡུས་ན་རྒྱ་ནག་གི་བཀོལ་སྤྱོད་བྱེད་ཡ་གི་བྲན་གཡོག་ཅིག་མ་གཏོགས་དེའི་ཨར་ཤོག་གི་ཅིག་ལག་པ་ཉོ་ཡ་གི་ཐོབ་ཐང་ཟིག་གི་ས་ལ་སླེབས་ཀྱི་ཡོད་མ་རེད། དངོས་གནས་ཡོད་མ་རེད། ད་ནི་དེ་རིང་སྒང་ལ་དེ་ཚོ་ཆ་ཚང་ང་ཅིག་རྒྱ་ནག་ཁྲིམས་ཀྱི་དབང་སྒྱུར་ཡིན་ཟེར་ཡ་དེ་ཁྲིམས་ཟེར་ཡ་དེ་སྤྱིར་བཏང་གི་རྒྱ་ནག་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་རེད། རྒྱ་ནག་གི་ཁྲིམས་དེ་ཡང་དག་པའི་ཁྲིམས་ཅིག་གི་སྒང་ལ་འགྲོ་གི་ཡོད་རེད་ལབ་ཡིན་ན་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ཡང་དག་པའི་ཁྲིམས་ཅིག་གི་སྒང་ལ་འགྲོ་གི་ཡོད་ན་འགྲོ་བ་མིའི་ཐོབ་ཐང་ཁེ་དབང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཐག་གཅོད་བྱེད་ཡ་གི་ད་ལྟ་ཁྲིམས་ཅིག་གི་ཐོག་ལ་མདོར་བསྡུས་ན། རྒྱལ་ཁབ་གང་དང་གང་གི་ཡིན་ན་དེའི་འགྲོ་བ་མིའི་གཞི་རྩའི་གི་ད་ལྟ་ཐོབ་ཐང་དང་ཁེ་ཕན་དེ་ཚོ་གཙོ་བོ་བྱེད་ཡ་དེ་ཡང་དག་པའི་ད་ལྟ་ཁྲིམས་ཅིག་གི་ནང་ལ་མིའི་གི་ད་ལྟ་བདེ་སྐྱིད་དང་གཞི་རྩ་འབྲེལ་བ་ཡོད་པ་ཅིག་ལ་འདི་ནས་ཅིག་འགྲོ་གི་ཡོད་རེད། རྒྱ་ནག་གི་དེ་ཡོད་མ་རེད། མི་དང་ད་ལྟ་སྒེར་གི་ད་ལྟ་ཚོགས་པ་གཉིས་གུང་ཁྲན་ཏང་གི་ཚོགས་པ་གཉིས་བྱས་ན་གུང་ཁྲན་ཏང་མ་ཐོར་བ་ཡིན་ན་མི་ཤི་ན་ཤི། རྒྱ་ནག་དཔེ་དེ་ག་རེ་བྱས་ན་བྱས། མི་མང་ག་རེ་བྱས་ན་བྱས་ཟེར་ཡ་གི་ཁོ་རང་ཚོ་ལྟ་བ་དེ་རེད་བ། དེ་ནས་དེ་རིང་ལ་མདོར་བསྡུས་ན་རྒྱ་ནག་གི་ཁྲིམས་ཟེར་ཡ་དེ་ག་རེ་ཟེར་ན་སྡུག་ཕྱོགས་ཀྱི་ཁྲིམས་ཅིག་མ་གཏོགས་ཡང་དག་པའི་ཁྲིམས་ཅིག་རྩ་བ་ཉིད་ནས་མ་རེད། དེ་ནས་དེ་རིང་ལ་ཁོ་རང་ཚོ་གི་ལྟར་ན་ཁྲིམས་ཟེར་ཡ་དེ་ནག་ཉེས་ཀྱི་ཁྲིམས་ཅིག་རེད། དུས་ཚོད་ཀྱི་དབང་གིས་ད་རྩོམ་སྒྲིག་གི་ལེ་ཚན་འདི་ནས་མཚམས་འཇོག་དགོས་དང་། ད་དེ་ན་བོད་མི་མང་སྤྱི་འཐུས་ཟུར་པ་དང་དབུ་མའི་ལམ་ལས་འགུལ་ཁང་གི་རྒྱུན་ལས་ཟུར་པ་བོད་ཀྱི་རྩོམ་པ་པོ་རྨོག་བསྟན་པ་ལགས་མཉམ་ཞུགས་བྱས་པ་ལ་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། གསན་མཁན་རྣམ་པ། རྒྱ་ནག་གིས་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་བཙན་ཁྲིད་བྱས་ནས་ལོ་23འཁོར་བའི་དུས་དྲན་དང་བསྟུན་ནས་བོད་མིའི་ཚོགས་སྡེ་ཁག་གིས་ལས་འགུལ་སྣ་ཚོགས་སྤེལ་ནས་རྒྱལ་སྤྱིའི་སྟེང་དོ་སྣང་བྱེད་པའི་འབོད་སྐུལ་བྱས་ཡོད་པ་རེད། དེ་རིང་གི་ལས་རིམ་རྩོམ་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། Channel 4.